གྲོས་ཆོད་བསྟན་མགོན་ཞི་བདེ་དཀོན་མཆོག་ཡིན་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཆོད་དེ་འཁྱེར་ཡོང་གི་རྒྱབ་ལྗོངས་ཁ་སང་གོང་གི་གྲོས་ཚོགས་ནང་རོ་གོང་གི་ཚོགས་འདུའི་ནང་རོབ་ཙམ་ཅིག་ཞུས་ཚར་རེད། ད་གྲོས་ཆོད་དེ་འཁྱེར་ཡོང་དགོས་ཡ་གི་ད་རྒྱབ་ལྗོངས་ཕྱོགས་གཉིས་འདྲ་བོ་ཞིག་རེད། ད་རྒྱབ་ལྗོངས་ཕྱོགས་གནད་དོན་ད་མཐོང་ཡ་ཡོད་རྒྱུ་དེ་ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་མོན་གྷོ་ལ་མི་མང་མར་ཐོན་རེད་དེ་གཅིག་བྱས། དེ་ནང་བཞིན་དི་མ་པུར་ལ་ངོས་ལེན་མེད་ལ་མར་ཐོན་རེད་གཉིས་རེད། སྤྱི་འཐུས་སླེབས་པའི་སྐབས་སུ་ལ་ས་གནས་མི་མང་གི་དྲི་བ་དྲིས། དྲི་བ་ངར་པོ་དྲིས། སྐད་བརྒྱབ། ག་རེ་བྱས་པ་ཡིན་ན་མང་ཚོགས་ཀྱི་འགྲོ་སྟངས་རེད། ཡིན་ན་ངོས་ལེན་མེད་ལོག་འགྲོ་ལས་དུས་ཙམ་པ་ཨ་ནི་ཁྱད་མཚར་ངས་ཀྱི་སྡོམ་རྒྱག་མ་ཐུབ་ནི་གྲོས་ཆོད་དེ་གཅིག་ལས་རེད། ད་ནང་ལ་ང་རང་ཚོ་ནང་ལ་ཚུར་ལྟ་ནི་སྐད་ཆ་ཅིག་བཤད་པ་ཡིན་ན། ང་ཚོ་ནང་ལ་ས་བགོས་ལ་དང་ཚང་སྲིད་ལ་ཕེབས་མཁན་མང་པོ་ཅིག་ཡོད་རེད། མ་ཕེབས་མཁན་ཡང་མང་པོ་ཅིག་ཡོད་རེད། ཕེབས་མཁན་ཡང་སོ་སོ་གི་དགོས་མཁོ་དང་སོ་སོ་གི་འོས་ཤོག་ག་པར་འདུག་ལྟ་ནས་བརྗེ་པོ་རྒྱག་ནས་སྐོར་ར་རྒྱག་ཕེབས་བསྡད་ཀྱི་གནས་སྟངས་ཅིག་ཡང་ཡོད་རེད། དེ་ཚང་མ་གི་ལ་གཞི་བཞག་ནས་ངས་ད་རེས་གྲོས་ཆོད་དེ་འཁྱེར་ཡོང་རེད། དེ་ལས་གལ་ཆེ་ས་དེ་ད་རེས་གྲོས་ཆོད་དེ་གི་ག་རེ་ལབ་ན་ལ་སྟོན་དགོས་ཀྱི་རེད་ལབ་ན། ང་ཚོ་ག་ཅིག་སྤྱི་འཐུས་དེ་ཚོ་གི་བསམ་ཚུལ་ག་རེ་ཡིན་མ། ད་ད་ལྟ་སྟོན་སོང་། སྤྱི་འཐུས་མང་པོ་ཅིག་གིས། ཁ་ཤས་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་སེམས་དཔའ་ཆེན་པོ་དེ་འདྲ་རེད་དོ། ད་ཁ་ཤས་ནི་ཆབ་སྲིད་ཀྱི་མཁས་དབང་། མི་མང་གི་སྐད་འབོད་རྒྱག་ཡ་དེ་རྦད་དེ་ནི་ཅིག་མང་ཚོགས་ག་གི་ནི་རྦད་དེ་ཁྱད་ཆོས་ཡིན་པ། ད་དེ་ང་ཚོ་ད་རེས་དེ་གྲོས་ཆོད་དེ་གི་གསལ་སྟོན་སྟོན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་སོ་སོ་དགའ་ཕྱོགས་ཅིག་གི་སྤྱི་འཐུས་ཀྱི་མི་སྒེར་སླེབས། སོ་ཕྱོགས་གཞན་པ་དེ་གི་སྐད་འབོད་རྒྱག་འོང་དུས་མི་མང་ནང་ལ་བརྡབ་གསིག་ཧང་སང་ཡ་རེད། མི་མང་གི་གནས་ཆེ་ཆེ་རྣམ་པ་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་ཆབ་སྲིད་མཁས་པ་དང་དཔེ་དེ་བཟོད་པ་གི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཡིན་པ་ག་བ་ཧ་གོ། མི་མང་གཉིས་ཀྱི་ཉམ་ཆུང་ར། ད་གྲོས་ཆོད་དེ་འགྲོ་མ་འགྲོ་ང་ལ་རྟ་ལ་ཆད་པ་མེད་ན་སྒ་ལ་ཆད་པ་གང་ཡང་མེད། མ་འགྲོ་ནས་འགྲིག་གི་འདུག་ཡིན་ན་ད་རེས་དེ་གྲོས་ཆོད་དེ་འཁྱེར་ཡོང་ནས་ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་སེམས་པ་ནས་ག་རེ་ཡོད་མ་སོ་སོ་རྒྱབ་སྐྱོར་བྱས་ནས་མི་མང་དེ་ཚོ་གི་མཁྱེན་ཐུབ་ཡ་དེ་གལ་ཆེན་པོ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། ཚོགས་གཙོ་སྦྲེལ་པོ་གཙོས་པའི་སྤྱི་འཐུས་རྣམ་པ་གིས་ད་ང་ཚོ་མི་མང་གི་འགོ་ཁྲིད་ར། ད་མི་མང་ལ་དེ་གསལ་ཁ་བཟོ་ཐུབ་ཡ་དཔེ་ཡག་པོ་རེད། ང་དཔེ་དགའ་བོ་བྱས། ང་གྲོས་ཆོད་འགྲོ་དགོས་ཡ་གལ་མེད། དེ་གསལ་ཁ་སྟོན་ཐུབ་འདུག་ག་ལབ་ན་ང་ཚོ། ད་ལྟ་ལས་རིམ་འགྲོ་བསྡད་ཡོད། ལས་རིམ་ག་རེ་གནང་མཁན་བསྟན་འདུག་ལས་རིམ་ཏག་ཏག་ཕེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་བཀའ་མོལ་ཞུ་དུས་སྒང་ལ་ང་སྙིང་རྗེ་འདྲ་བོ་སྐྱེས་སོང་། དེ་ཡིན་དུས་སྒང་ལ་ཨ་ནི་རྗེས་ནས་བརྒྱུད་རིམ་ནང་བསམ་བློ་བཏང་སྙིང་རྗེ་ད་ཁོ་ཚོ་ཁོང་ཁྲོ་ལངས་པའི་ཞུ་བྱེད་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་དེ་དུས་ངས་སྙིང་རྗེ་འདྲ་བསམ་པ་སྐྱེས་སོང་། དེ་གི་དགེ་རྩ་ལ་བརྟེན་ནས་ཁོ་ཚོ་ལ་སྡིག་པ་མ་ཡོང་ཤོག་ལབ་ཡ་དེ་ངས་ལབ་ཐག་ཆོད་ལབ་ཡིན། ཡིན་ནའི་བྱང་ཆུབ་སེམས་དཔའ་ཟེར་རྩ་ཉིད་ནས་ལབ་མེད་ད་ཡ། མ་རེད། ངས་དེ་ལབ་དགོས་ཡ་དེ་ག་རེ་ལབ་ན་ང་བྱང་ཆུབ་སེམས་དཔའ་མིན་པ་ཅིག་ང་བྱང་ཆུབ་སེམས་དཔའ་ཡིན་ལབ་ན་གྲྭ་པ་ལ་ངས་ཚུལ་ཁྲིམས་ལ་ཉེན་ཁ་ཡོད་རེད། འོ་འདི་གི་ཐོག་ནས་ངས་ཞུ་བསྡད་ཀྱི་ཡོད་ཞུ་ཡ། ད་དེ་ལས་རིམ་རྣམ་གཞག་གལ་ཆགས་ཀྱི་མི་འདུག་བ། ད་སོ་སོའི་བསམ་ཚུལ་ཕར་བསྟན་སྡོད་ཀྱི་འདུག་མ་གཏོགས། དེ་ད་ད་རྩ་ནས་བསྡད་ཀྱི་མི་འདུག་དེ་མ་འོངས་པ་དེ་འདྲ་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ལས་རིམ་གྱི་འགྲོ་དེ་དུས་ཚོད་འཕྲོ་བརླག་ཆགས་འགྲོ་གི་འདུག་དེ་གྲོས་ཚོགས་ཀྱི་དུས་ཚོད་ཆུད་ཟོས་བཏང་དགོས་རེད། སྤྱི་འཐུས་ཟླ་བ་ཕུན་ཚོགས་ལས་རིམ་རྣམ་གཞག་སྟོན་དགོས་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་སྟོན་ཡ་དེ་ད་ལྟ་གྲོས་འཆར་འདོན་མཁན་གྱིས་ཨ་ནི་ང་ལ་འགྲོ་དགོས་ཡ་གང་ཡང་མི་འདུག་གསུངས་འདུག་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ལས་རིམ་ཚང་མ་རྩིས་མེད་འདྲ་བོ་ཕྱིན་མ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་མཇུག་ལ་འོས་བསྡུ་དགོས་ཡ་ཡོད་རེད་པས་དེ་ཞུ་ཡ་ཡིན། ད་གྲོས་ཚོགས་དེ་སྤྱི་འཐུས་ཡིག་ཆ་དེ་སྤྱི་འཐུས་སྒེར་གྱི་ཁུར་རེད། གྲོས་ཚོགས་ནང་ཚུད་ཚར་རེད། གྲོས་ཚོགས་ཀྱི་ཡིག་ཆ་ཆགས་ཚར་རེད། གྲོས་ཚོགས་ཀྱི་ཐག་གཅོད་ཅིག་དགོས་ཀྱི་ཡོད་རེད་དེ་ལ། འདི་མ་གཏོགས་སྤྱི་འཐུས་བྱེ་བྲག་པའི་གི་བསམ་ཚུལ་ལ་བརྟེན་ནས་འགྱུར་བ་བཏང་ཐུབ་ཡ་གི་ཐབས་ལམ་ཡོད་མ་རེད། ཚོགས་འདུ་འགྲོ་ལུགས་ལས་བྱ་བྱེད་ཕྱོགས་སྒྲིག་གི་ནང་ལོགས་ལ། ཡིན་གཅིག་མིན་གཉིས་དེ་ཚོ་དགོངས་པ་བཞེས་གནང་། ད་དུས་ཚོད་ཆུད་ཟོས་རང་བཏང་བསྡད་ཀྱི་འདུག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལ་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་སོ་སོ་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་སྙིང་རྗེ་སྐྱེ་ཐུབ་མཁན་དེ་ད་དེ་བྱང་ཆུབ་སེམས་དཔའ་གི་བྱང་ཆུབ་སེམས་དཔའ་མ་ཡིན་ནའི་བྱང་ཆུབ་སེམས་དཔའ་ལམ་ལ་འགྲོ་གི་ཡོད་རེད་བསམ་གི་འདུག་དེ་ཞུ་ཡ་གཅིག་ཡིན། ཨ་ནི་སྤྱི་འཐུས་ཁོ་རང་གཅིག་པོ་མིན། ད་རིང་ང་ཚོ་དེ་གྲོས་ཚོགས་འདི་ནང་ལ། འཕྲལ་དུ་གསུང་གི་འདུག་ད། དཔལ་ལྡན་ཚོགས་གཙོ་མཆོག་ད་ཅུང་ཙམ་ཅིག་མེད། དེ་ཡིན་དུས་ཙམ་པ་ད་ང་ཚོ་ད་རེས་ཀྱི་དོན་དག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ལ་བྱང་ཆུབ་སེམས་ལབ་ཡ་དེ་རྩེད་མོ་རྩེ་ས་ཁྱོན་བྱེད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་སྒོམ་དགོས་ཀྱི་རེད་ཟེར་ཡ་དེ་ཁ་སང་ཁོང་རུ་ག་གསུངས་སོང་། དེ་ཁོང་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་རེད་པ། དེ་བྱང་ཆུབ་སེམས་དཔའ་གི་རྩེད་མོ་རྩེ་ས་བྱས་ན་ཡག་པོ་ཁྱོན་ནས་མི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་ ལས་རིམ་རྣམ་གཞག་དེ་ག་འདྲ་བཏོན་དགོས་མེད་དགོངས་པ་བཞེས་རོགས་གནང་། ད་ཏག་ཏག་ཆུ་ནས་ཆགས་ཀྱི་མི་འདུག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་འཕྲོས་ཏེ་གསུངས་གནང་ན། སོ་སོ་གི་དོན་གནད་གང་ཡིན་པ་དེ་གསལ་པོ་བཟོ་རོགས་གནང་ནི། ད་ཕར་ཚུར་ཁྲིད་བསྡད་ན་ཡག་པོ་མི་འདུག་བ། ནའོ་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཕར་ཚུར་ཁྲིད་ཀྱི་མེད། ད་གྲོས་ཆོད་ཀྱི་ངོ་གདོང་ཁོ་རང་ལ་མར་འགྲོ་ནས་དོན་དག་གཙོ་བོ་དེ་ད་ངས་ད་གིན་ཞུ་བ་ནང་བཞིན་རེད། ད་མི་མང་ཚོ་གི་ང་ཚོ་མགོ་ཚོས་དགོས་ཡ། ང་ཚོ་ཆབ་སྲིད་མི་སྣ་གི་བསམ་བློ་བཏང་སྟངས། ཆབ་སྲིད་མི་སྣ་གི་སྤྱོད་པ། ཆབ་སྲིད་མི་སྣ་གི་བྱེད་སྟངས་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཨ་ནི་རྣམ་པ་ཚོ་མི་མང་ཚོ་ཨ་ནི་ཅིག་མགོ་མ་ཚོས་ནས་ང་ཚོ་ལ་ལྟ་ནས་འོག་ལ་འཁྲུག་འདུག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཨ་ནི་ད་རིང་ནས་ཅིག་ཨ་ནི་ཁྱེད་རང་ཚོ་སྡུག་གྱོང་རེད་ཅེས་ག་ལབ་ན། དེ་གྲོས་ཚོགས་དེ་དེ་ཚོགས་དུས་དེ་ཡག་པོ་ཅིག་བལྟ་བ་ཡིན་ན་སྤྱི་འཐུས་རེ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 ་གི་ཨ་ནི་དགོས་མཁོ་དེ་དང་དམིགས་ཡུལ་དང་ཨ་ནི་ཁོ་རང་ཚོ་ག་འདྲ་སེ་ཡག་པོ་ཡིན་མེད་དེ་ཚང་མ་གསུངས་སོང་། དེ་འདྲ་སོང་ཙང་ཨ་ནི་གྲོས་ཆོད་དེ་ལ་རྒྱབ་སྐྱོར་ཡོད་མེད་ཀྱི་ཐོག་ནས་ང་རང་ངོས་ནས་རྒྱབ་སྐྱོར་100%ནས་100ཡོད་ཞུ་ཡ་ཡིན།